ཡ་འཇུ་ལེ། དེ་ནས་ཟངས་དཀར་ཆོས་སྐུལ་ཚོགས་པའི་ནང་ལ་ཡོད་པའི་ཆོས་གྲོགས་ཚང་མ་ལ། དེ་རིང་ངས་སྔ་ཏོག་འཇུ་བཞིན། དེ་ནས་ད་དེ་རིང་ནས་ཧ་བའི་དེ་ནས་ཤེས་ཅི་བྱས་ནས་སློབ་ཚན་བོ་ཅི་ནང་ཟེར་ན། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་དབུས། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཤིང་། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། ད་འོ་དེ་ཚིགས་བཅད་གཅིག་པོ་ཡིན་ནོ། ད་དེ་ན་ཅི་ཡོང་ག་ཟེར་ན། ད་དོན་དག་གཙོ་བོ་དེ་ནི། དེ་ནས་འཁོར་བ་འཁོར་བ་ཟེར་ར་འདི་ནོ། ཁོ་ཚང་མས་འཁོར་བ་འཁོར་རེ་ནོ། འཁོར་རེ་ནོ། འཁོར་རེ་ནོ། འོ་ད་འཁོར་བ་འཁོར་ལུགས་འཁོར་སྟངས་དང་། དེ་ནས་འཁོར་བ་ཟེར་རན་པོ་དེ་ནས་སྤངས་ན་ག་ཟུག་སྤང་དགོས་ཡོད་མེད་དང་། འོ་དེ་གཉིས་ཀྱི་དོན་དག་པོ་ཡིན་ན་ཡང་བ། དེ་ཡང་ཅི་ནོ་ཟེར་ན། དང་པོ་དེ་ལ་དེ་ནི། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ་ཞེས་མི་འདུག་སྤྱད་པས་མི་ངོམས་ཟེར་ན། དེ་ནི་ཧ་བ་ཙམ་ཞིག་དེ་ལ་ཡ་ལོངས་སྤྱོད་ན། ལོངས་སྤྱོད་བྱས་ན། ངོམས་བྱེད་མ་ནི་མེད་ག་ཟེར་ནོ། ཁོ་འཁོར་བའི་ཕུན་ཚོགས་ཟེར་ན། འཁོར་བའི་བདེ་སྐྱིད་དེ་ལ་ངོམས་བྱེད་མ་ནི་མེད་ག་ཟེར། ཁོ་ངོམས་བྱེད་མེད་པའི་དེ་གང་ནང་ག་དེ་ནི་སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། དེ་ཨ་ཧོང་ཅི་བདེ་བ་སྒྲུབ་པའི་མདོ་མདོ་ཅོ་གན་ཅོག་ནོ་བས་ཡིན་ན། དོན་དག་ལ་ཅི་སྒྲུབ་དགོས་ཟེར་ན། སྡུག་བསྔལ་ཡོང་བྱེད་རྐྱང་རྐྱང་ལས་ཧ་ཅོག་ག་ཟེར་ནོ། སྡུག་བསྔལ་ཀུན་གྱི་སྒོ་ཟེར། སྡུག་བསྔལ་ཡོང་བྱེད་སྒོ། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཤིང་། དེ་ཁོ་ལ་ཡིད་བརྟན་བརྟན་པོ། ཡིད་སེམས་བོར་སའི་སེམས་བརྟན་པོ་ཅིག་བོར་བ་ཞིག་མ་ནི་མེད་ག་ཟེར་ན། ཡིད་བརྟན་མི་རུང་། ཡིད་བརྟན་ཅོ་ཅི་ཅང་མེད་ག་ཟེར། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཤིང་། འོ་དེ་ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཤིང་། ཉེས་དམིགས་ཟེར་ན་སྐྱོན་ཟེར་ནོ། འཁོར་བའི་ཕུན་ཚོགས་ཟེར་མཁན་དེ། འཁོར་བའི་བདེ་སྐྱིད་ཟེར་མཁན་དེ། དེ་ནི་སྐྱོན་གྱིས་ནོ་མ་ནི་ཅང་ཁོ་རྒྱལ་ལས་མ་ནོ། ཉེས་དམིགས་རིག་ནས་ཟེར། ཉེས་དམིགས་ཟེར་ན་སྐྱོན་ལ་བྱེད་ནོ། དེ་འཁོར་བའི་ཆོས་ཚང་མ་སྐྱོན་ཡིན་པ་ཧ་གོ་ནས། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ་ཟེར། ད་དེ་ནས་འཁོར་བ་ཟེར་མཁན་དེ་སྤངས་སོང་ན་ཅི་དགོས་ཟེར་ན། དེ་ནི་ཐར་པའི་གོ་འཕང་ཟེར་མཁན་ཅིག་ཐོབ་པ་དགོས། འོ་དེ་ཐོབ་ན་ད་བདེ་བ་དངོས་གནས་དྲང་གནས་བདེ་བ་རྒྱལ་ལས་དེ་ཡོང་དགོས་ཟེར་ནོ། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། ད་དེ་ཐར་པའི་བདེ་བ་དེ་ཐོབ་པ་ལ། ཁོ་ལམ་སང་ཐོབ་ཆོག་ཆོག་མེད་ག། བེ་ནི་དང་ཉོ་ཆེ་མེད་ག། དེ་ནས་སོང་སྟེ་ཧུ་མ་ཧུའི་ཁུར་ཁྱོང་ཆེ་མེད་ག། གཞན་ཟེར་ནི་དབང་དང་འཕྲོག་ཁྱོང་ཆེ་ལྐོག་ཁྱོང་ཆེ་མེད་ག། དེ་ག་ཟུག་དགོས་རེད་ནོ་ཟེར་ན། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། སོ་སོས་དེ་ནས་ཐར་པ་ཐོབ་བྱའི་དོན་དག་ལ་དོན་གཉེར་བྱས་ཏེ། ཨ་ནི་དགེ་བ་བསགས་ཏེ་དགེ་བ་བསྒྲུབས་ཏེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཐར་པའི་གོ་འཕང་ལ་ག་ཟུག་ག་ཟུག་ཞིག་ཅིག་ཕེབས་འདུག། འོ་དེ་ཙོགས་སེ་ལམ་ལ་དེ་ནི་དཀའ་སྤྱད་མང་པོ་བྱས་ནས་དེ་ནི་ཐར་པའི་བདེ་བ་དེ་ལ་སླེབས་བྱེད་དགོས་ཟེར་བ་དེ་ཟེར་ནོ། ཐར་པའི་བདེ་བ་ལ་དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། ད་དེ་ཟུག་དོན་གཉེར་ཆེན་པོའི་དོན་གཉེར་རྒྱལ་ལས་ཡོང་ཆེད། དེ་ནི་བྱིན་གྱིས་བརླབ་ཏུ་གསོལ་ཟེར་མདང་ཞུས་ནང་བཞིན། འོ་ཡ། བླ་མ་ཁྱོད་རང་གིས་བྱིན་གྱིས་བརླབ་ཏུ་གསོལ། འོ་དེ་ཟུག་ཡིན་ནོ། ད་ཡིན་ཅེའོ། ད་དེ་བང་དེ་ནས་ད་ཡིན་ནས་ཅི་ཟེར་ཆོག་དོན་དག་འདྲ་པོ། དོན་ཚན་མང་པོས་བཅོས་ཏེ་བཤད་ཅེས་པ་ཅི་དང་དེ་ནས་འཁོར་བའི་སྡུག་བསྔལ་ཟེར་མཁན་དེ་ལ། སྡུག་བསྔལ་བརྒྱད་བསམ་པ་ཟེར་མཁན་དང་། སྡུག་བསྔལ་གསུམ་བསམ་པ་ཟེར་མཁན་དང་། དེ་ནས་སྡུག་བསྔལ་དྲུག་བསམ་པ་ཟེར་མཁན། འོ་དེ་ཚོ་དོན་ཚན་མང་པོའི་སྒོ་ནས་བཀྲལ་ཏེ་བཤད་དུ་ཁག། ད་དེ་ནས་དེ་ནས་སེམས་ན་དེ་ནས་གོ་བདེ་བཅོས་བཤད་ན། དེ་ནས་སྡུག་བསྔལ་དྲུག་བསམ་པ་ཟེར་རན་པོ། འོ་དེ་ནས་དེ་རིང་ཞུ་ན་ཅི་བི་གོ་ལས་ལ་ཆེན་བསམ་ར་ཡིན་ཀྱང་ཚང་མ། འོ་དེ་སོང་པས་ད་སྡུག་བསྔལ་དྲུག་ཟེར་ན་ཅི་ཞིག་ནོ་ཟེར་ན། དེ་ནས། དང་པོ་དེ་ལ་ངེས་པ་མེད་པའི་ཉེས་པ་ཟེར་ནོ། ངེས་པ་མེད་པའི་སྐྱོན་གཅིག་བྱས། གཉིས་པ་དེ་ལ་དེ་ནི་ངོམས་མི་ཤེས་པའི་ཉེས་པ། གསུམ་པ་དེ་ལ་ལུས་ཡང་དང་ཡང་དུ་འདོར་བའི་ཉེས་པ། དེ་ནས་ལུས་ཡང་དང་ཡང་དུ་འདོར་འཇུག་དེ་ལ་ཡང་དང་ཡང་དུ་ཉིང་མཚམས་སྦྱོར་བའི་ཉེས་པ། ཡང་དང་ཡང་དུ་མཐོ་དམན་དུ་འགྱུར་བའི་ཉེས་པ། གྲོགས་མེད་པའི་ཉེས་པ། ཉེས་པ་ཉེས་པ་ཟེར་ན་སྐྱོན་ལ་ཞུས་ནོ་བས། འོ་དེ་ཚོ་དྲུག་ཡོད་ག་ཟེར་གི་ནོ། ད་སྐྱོན་ནི་མ་སོང་ནོ་དྲུག། དེས་ན་ནི་ད་དང་པོ་ཅི་ཞུས་ནོ་ཟེར་ན། ངེས་པ་མེད་པའི་སྐྱོན། ངེས་པ་མེད་པའི་སྐྱོན་ཟེར་ན། འཆད་རྩོད་སྦྱོར་ཀྱང་ཚད་མས་དབུལ་བ་ཟེར་ན་པ་ཧང་དེ་ནི་ངེས་པ་མེད་པ་ཟེར་ན་ཧང་དེ་ནི་མི་ཡིན་ན་ཚེ་སྟོད་ཚེ་གཞོན་གཞོན་རྒྱ་ལ་དེ་ནི་ཕྱུག་པོ་ཡོད་པ་བྱེད། ཅ་ལག་ཡིན་ན་ད་ཅི་དེ་ཡིན་ན་དཔེ་ཕྱུག་པོ་འབྱོར་ལྡན་མི་ཕྱུག་པོ་ཞིག་ཡིན་ན། ཁོ་ཅང་ཡིད་བརྟན་མེད་ག་ཟེར་ནོ། དེ་ག་མི་ཚེ་ཁོ་རང་ནང་ལ་དེ་ནས་ལོ་50 60་དེ་སླེབས་རྒྱ་ལ་དེ་ནས་དབུལ་ཆ་ཅེ། དབུལ་ཆ་ཅེ་ཟེར་ན་དེ་ཅ་ལག་ཡིན་ན་ཁོ་རང་བཞིན་གྱི་མེད་ལངས་ཆ་ཅེ། དེ་ག་ནང་བཞིན་དཔེ་ནད་ཅིག་ཡིན་ན་ཚར་ཆ་ཅེ། འོ་དེ་ཚོ་ཡོང་དགོས་ཟེར་ནོ། ཚེ་སྟོད་འབྱོར་ཀྱང་ཚད་མེད་ལ་དབུལ་བ། ཨོ་ཡ། ཧང་རྒྱུ་ཅ་ལག་ལ་བསམ་བློ་བཏང་ན་ཁོ་ཅང་ངེས་པ་ཞིག་ཅང་མེད་ག་ཟེར་ནོ། ཁོ་ཕྱུག་པོ་ཡིན་ན་ཕྱུག་པོ་ཡིན་ཤག་ཤག་ཞིག་འདས་རྗེས། དེ་ནས་མེད་མཁན་ཡིན་ན་མེད་མཁན་ཡིན་ཤག་ཤག་ཞིག་འདས་རྗེས་ཅང་མེད་ག། འོ་དེ་ཚོ་སོང་འོ་དེ་ཚོ་ཡིན་ནོ། དེ་ག་ཙོགས་སེ་དེ་ནས། དེ་ནས་ངག་ཐོག་དེ་ནས་ཧང་སྐྱིད་པོ་དང་བདེ་མོ་ཡོད་འདོད་མཁན་དེ་ཚོ་ཡིན་ན་ལུས་ཐང་ཐང་བདེ་མོ་ཡོད་ན། ཕི་ཏོག་དེ་ནས་སྡུག་བསྔལ་ཡོང་ཅེས་ཡིན་ནོ་པོ་ད། ངག་ཐོག་གཟུགས་པོ་ཐང་ཐང་བདེ་མོ་ཡོད་ན་ཕི་ཏོག་ང་ཆམ་པ་ཡོང་ར་ང་མགོ་ཟུར་མོ་ར་ཅི་ཅི་ར་རྒྱུ་མ་ཅི་ར་ཡ་ར་མ་ར་ཟེར་ཏེ་ཧང་མང་པོ་ཞིག་ཡོང་མི་འདུག། འོ་དོ་ཅི་ནོ་ཟེར་ན་ཁོ་ཧང་བདེ་སྐྱིད་དེ་ཧ་རྒྱུ་གི་བདེ་སྐྱིད་པོ་དེ་ནས་འཁོར་བས་བསྡུས་པའི་བདེ་བ་དང་སྐྱིད་པོ་ཞིག་སོང་པས་ཁོ་འགྱུར་ཆོག་ཆོག་མ་ནི་བརྟན་པོ་མ་ནི་མེད་ག་ཟེར་ནོ་བརྟན་པོ། མེད་པའི་སང་ན་ངག་ཐོག་ཐང་ཐང་ཡོད་ན་ཕི་ཏོག་དེ་ནི་སྡུག་བསྔལ་ཡོང་ཅེས། འོ་ད་ཁོ་རྒྱུ་ཅ་ལག་ལ་ངེས་གཏན་མེད་ག། ནས་ཚོར་བའི་བདེ་བ་དང་སྐྱིད་སྡུག་ཟེར་མཁན་ཅིག་ལ་ཅང་ངེས་གཏན་གྱི་མེད་ག་ཟེར་གི་ནོ། འོ་ཡ། སྡུག་བསྔལ་བཟོ། ད་དེ་ནས་ངག་ཐོག་ཚང་མ་མཐུན་པོ་བདེ་མོ་ཡོད་ན་ཡང་ཕི་ཏོག་ཅིག་ཅིག་མ་འཆམ་པ་འདྲ་འགྱུར་ཤེས། འོ་དེ་ཚོ་ཡོང་དོ། དེ་རུ་སོང་པའི་གྲོགས་དེ་ཚོ་ཀུན་ལ་ཅང་ངེས་གཏན་མེད་ག་ཟེར་གི་ནོ། འོ་ཡ། ད་དེ་ནས་ཅི་ཞུ་དེ་ནོ་ཟེར་ན། དོན་དག་ལ་ད་བདེ་བ་དང་སྡུག་བསྔལ་ཅི་ཞིག་ཡིན་ན་བདེ་བ་ཡིན་ན་བདེ་བ་ཁོ་རང་ལ་འདོད་ཅེས། སྡུག་བསྔལ་ཡིན་ན་སྡུག་བསྔལ་ཁོ་རང་ལ་འདོད་ཅེས་ཅང་མེད་ག། དེ་ག་ཙོགས་སེ་སྡུག་བསྔལ་ཡིན་ན་ཡང་དེ་ནི་ངག་ཐོག་མ་སྐྱིད་པ་དང་སྡུག་བསྔལ་ཡོད་ན་ཕི་ཏོག་ཡང་དེ་ཟུར་མོ་དང་དེ་ཚང་མ་ཕན་བདེ་ཡང་བདེ་མོ་ལངས་ཆ་ཅེས། འོ་དེ་ག་ཙོགས་སེ་དེ་ནས་དེ་ཅི་ཞུ་ཙོགས་སེ་ཚེ་སྟོད་ལ་དེ་ནས་ཅང་ཅ་ལག་དང་རྒྱུ་ནོར་ཅ་ལག་ཅང་མེད་མཁན་དེ་ནས་དབུལ་པོ་ཞིག་ཡིན་ན་ཡང་ཁ་ཅིག་ཡང་ཚེ་སྨད་ལ་དེ་ནས་ཕྱུག་པོ་ཆ་ཅེས། འོ་དེ་ཚང་མ་ངེས་པ་མེད་པ་ཞུ་ན་ཁོ་ངེས་གཏན་ཅང་མེད་ག་ཟེར། ཡ། ད་གཉིས་པ་ཅི་ནོ་ཟེར་ན་དེ་ནི་ངོམས་མི་ཤེས་པའི་སྐྱོན་ཟེར་ནོ། ངོམས་མི་ཤེས་པའི་སྐྱོན་ཟེར་ན་དེ་ནི་ཨ་ཧོ་དེ་ནི། ཨོ་ཡ། སྲིད་པའི་ཕུན་ཚོགས། སྲིད་པའི་ཕུན་ཚོགས་ཟེར་ན་སྲིད་པ་ཟེར་ན་འཁོར་བ་ཟེར་ནོ་བས། འཁོར་བའི་ཕུན་ཚོགས་ཟེར་ན་འཁོར་བའི་བདེ་སྐྱིད། འཁོར་བའི་རྒྱུ་ཅ་ལག། འཁོར་བའི་བདེ་བ། འོ་དེ་ཚང་མ་ཅང་ད་ལྟ་ངེས་གཏན་གྱི་མེད་ག་ཟེར་གི་ནོ། མེད་རྒྱུ་ཡོད་ཟུག་ནོ་ད། ཨོ་ཡ། གསེར་དངུལ་ལ་སོགས་སྲང་གང་ཡོད་ན་བཅུ་བསམ། ད་ཧང་ཅི་བསམ་ཡིན་ནོ་ཟེར་ན། དཔེར་ན་གསེར་དེ་ནས་མི་ཞིག་ལ་གསེར་ཉ་ག་གང་ཡོད་ན་འདོད་པའི་འདོད་པ་ཚིམ་མ་ནོ། ཡང་ང་ཉ་ག་10་ཟེར་ཡོད་ན་བསམ་ཡིན་ནོ། དེ་ག་ཙོགས་སེ་དངུལ་དེ་ནས་ཉ་ག་གང་ཟེར་ན་ང་ཉ་ག་10་ཟེར་འབྱོར་ན་བསམ་ཡིན་ནོ། དེ་ག་ཙོགས་སེ་པེ་ནེ་དེ་ནས་འབུམ་1་ཟེར་ཡོད་ན་དོ་མ་ཚིམ་མེད་ཅེས་ང་འབུམ་2་བྱུང་ན་འབུམ་10་བྱུང་ན་10་བྱུང་ན་ད་རུང་འགྲིག་མ། 100་བྱུང་ན་བསམ་ཡིན་ནོ། 100་བྱུང་ན་ད་རུང་འགྲིག་མ། དེ་ནས་འབུམ་སྟོང་ཕྲག་སྟོང་ཕྲག་བྱུང་ན་བསམ། འོ་དེ་མ་ནི་ངོམས་ཅེས་མེད་ག་ཟེར་ནོ། ཁོ་སེམས་ནང་ནས་ངོམས་པ་མ་ནི་མེད་ག། འདོད་པ་མ་ནི་གང་ཅི་མེད་ག་ཟེར། དོན་དག་གོ་ལ་རྒྱུ་ཅ་ལག་ཅིག་ཡིན་ན། དང་པོའི་བསམ་བློ་ལ་ཅིག་ཅ་ལག་པོ་འབྱོར། པེ་ནེ་འབྱོར་དུ་སོང་པའི་སེམས་ན་སྐྱིད་པོ་ཡོང་ན་བསམ་མི་དགོས། རེ་བ་ཏོ་རྒྱབ་དགོས། ཡིན་ན་ཁོ་དང་མཉམ་པོ་ཡང་སྡུག་བསྔལ་མང་པོ་ཞིག་སླེབས་ཡོང་ག། ཡང་དེ་ཅ་ལག་པོ་ཡོད་ན་ཅིག་ཧུ་མ་སླེབས་མི་ཡོང་། ཧུ་མས་ཁྱེར་མི་བཏང་ངས། དེ་ནས་ཕྲུ་གུ་རེ་ཕྲུ་གུ་བི་ཏོ་བཙོང་མི་བཏང་། འོ་དེ་འདྲ་དེ་འདྲ་མི་འདྲ་མི་འདྲ། དེ་ནས་ཨ་ཅོ་ནོ་མང་པོ་ཡོད་ན་ངའི་པེ་ནེ་ཚང་མ་ཨ་ཅོས་བཀོག་མི་ཁྱེར། ནོས་བཀོག་མི་ཁྱེར། ད་དེ་ནས་འོ་ཡ་ད་སྡུག་བསྔལ་ཤང་ཤང་མ་ནི་མེད་ག་ཟེར་ནོ། འོ་དེ་ཚང་མ་ཅི་ཡིན་པའི་རྟགས་ནོ་ཟེར་ན། དེ་ནས་འཁོར་བའི་ཕུན་ཚོགས། འོ་འཁོར་བའི་ཕུན་ཚོགས་ཟེར་ནོ། འོ་དེ་ངོམས་པ་མེད་པའི་རྟགས། ངོམས་པ་མེད་པ་ཟེར་ན་འདོད་པ་མ་ནི་གང་ཅི་མེད་མཁན་ཙམ་ཞིག་འབྱོར་ན། འོ་དེ་ཀུན་ལ་ཅི་ཟེར་ན་ཟེར་ན་ངོམས་མི་ཤེས་པའི་ཉེས་པ་སྐྱོན་ཟེར་ནོ། འོ་ཡ། ད་དེ་ནི་དེ་བྱས་ནོ་ཅི་ཟེར་ཆོག་ངོམས་པ་མེད་པའི་སྐྱོན་ནོ་དེ་ཚང་མ། ད་དེ་ནི་གསུམ་པ་དེ་ལ་ལུས་ཡང་དང་ཡང་དུ་འདོར་བའི་སྐྱོན། ད་ལུས་ཡང་དང་ཡང་དུ་འདོར་བའི་སྐྱོན་ཟེར་ན་ཅི་ཞིག་ནོ་ཟེར་ན། ཨོ་ཡ། སོ་སོས་དེ་ནས་འདོད་བྱའི་ལུས་གཅིག་བདག་ཏུ་བཟུང་ནས་སྡོད་ས་མེད་ཀ། ང་མིའི་ལུས་ཤིག་དགོས་ཤེས་རག་བསམ་ན། ནམ་ཡིན་ན་མིའི་ལུས་ཁོ་རང་པོ་ལེན་ཏེ་བསྡད་བསམ་ན། བསམ་བློ་ཞིག་འཁོར་ན་ཁོ་ཏག་ཏག་ལེན་ཐུབ་ཀྱི་ཡོད་པ་དེ་ནི་མེད་དོ་ནོ། དེ་བཞིན་དེ་ག་ཚོད་ཚོད་ལ་ལ་བྱས་ན་ང་ནམ་ཡིན་ན་མ་ནི་སྐྱེ་བ་ནམ་ཡིན་ན་ལྷའི་ལུས་ཤིག་དགོས་ཤེས་རག་བསམ་འདོད་ཀྱི་མེད་ཀ། འོ་དོ་སོང་པས་ལུས་ཡང་ནས་ཡང་དུ་འདོར་དགོས་རེད་ནོ་ཟེར་ན་ཁོ་རང་དེ་ནས་ལས་དང་ཉོན་མོངས་པའི་དབང་གིས་སྤྲུལ་པའི་ལེན་པའི་སྐྱེ་བ་བཞིན་རྒྱལ་ལ་ཁོ་རང་དབང་མེད་ཀ་ལས་ཉོན་གྱི་དབང་ཡིན་ནོ། འདོད་ཆགས་རྟགས་ལ་ཞུས་མ་སོང་། དེ་ནས་ལས་བཟང་ངན་ཅི་ཞིག་ཡིན་ན་འོ་དེ་ལས་བཟང་ངན་དེ་དང་བསྟུན་ཏེ་དེ་ནས་སྐྱེ་བ་ཞིག་བླང་དགོས་རེད་ནོ་ཟེར་བ་སང་ན། ལས་དང་ཉོན་མོངས་པའི་དབང་ཆ་ནོ་མིན་ཧང་བར་དབང་ཆ་མེད་མེད་ཀ། ཧང་དབང་ཆ་ཡོད་ན་དེ་ཆོས་ཆོས་མི་དགོས་སོང་། དེ་སོ་སོ་ཅིག་སྐྱེ་བ་ཕྱི་མ་ང་ཤིན་ཏུ་སྐྱེས་ཏེ་དུ་ཤིན་ཏུ་སྐྱེས་ཏེ་སོང་བསམ་བློ་ན་འཁོར་ན་བཞིན་ཏག་ཏག་སྐྱེ་བ་དེ་གྲུབ་ཐུབ་ནོ་དེ་དོ་གྲུབ་ཐུབ་མ་ནོ། ལས་རྒྱུ་འབྲས་ཟེར་མཁན་པོ་ལ་རག་ལས་ནོ། འོ་དུ་ཟོ་ནོ། འོ་དུ་ལ་ཅི་ཞུ་ནོ་ཟེར་ན། ཨོ་ཡ། ཡང་དང་ཡང་དུ་སྐྱེ་བ་འདོར་དགོས་པ། སྐྱེ་བ་བོར་དགོས་པ། སྐྱེ་བ་དེ་ནས་འཕོ་དགོས་པའི་འོ་སྐྱོན་ནོ། ད་དེ་ནི་དེ་ཡིན་ནོ་ཅི་ཟེར་ཤོག། སྐྱེ་བ་འདོར་བའི་སྐྱོན། ད་ཡང་དང་ཡང་དུ་ཉིང་མཚམས་སྦྱོར་བའི་སྐྱོན་ཟེར་ནོ། ཡང་དང་ཡང་དུ་ཉིང་མཚམས་སྦྱོར་བའི་སྐྱོན་ཟེར་དུས། སྐྱེ་བ་ལ་ང་ལྟོ་དགོས་ཤེས་རག་བསམ་ན་རང་དབང་མེད་པར་ཙོགས་སེ་ད་ཤི་སོང་ན། རང་ཤི་ས་ཞིག་ལ་འགྲོ་དབང་མེད་པར་ཟེར་ན་ཅི་ཟེར་ན་ཟེར་ན། སོ་སོ་ཤི་ས་ཞིག་ལ་ཤི་ཡིན་བསམ་ནས་འགྲོ་སའི་རང་དབང་ཡོད་པ་དེ་དོ་མེད་ག་ཟེར་ནོ། ཤི་ནས་འདྲ་མི་འདྲ་ཤེས་པ། ད་ཁོ་ལས་དང་ཉོན་མོངས་མི་ཡིན་ན་ཡང་ཡིན། འདི་ནི་མི་ཤི་སྟེ་སྐྱེ་བ་ཕྱི་མ་མིའི་སྐྱེ་རྒ་ན་ཡོད་པ། འདི་ནི་མི་ནི་ཤི་ནས་ལྷ་སྐྱེ་རྒ་ན་ཡོད་པ། མི་ནི་ཤི་ནས་དམྱལ་བ་སྐྱེ་རྒ་ན་ཡོད་པ། མི་ནི་ཤི་ནས་ཡི་དྭགས་ལ་སྐྱེ་མཁན། མི་ནི་ཤི་ནས་དུད་འགྲོ་ལ་སྐྱེ་མཁན། འོ་དེ་འདྲ་མི་འདྲ་སྐྱེ་བ་ལེན་དགོས་ཤེས་ཅི་ནོ་ཟེར་ན། ཡང་ཡང་ཉིང་མཚམས་སྦྱོར་བའི་ཉེས་པ། ཉིང་མཚམས་སྦྱོར་བ་ཟེར་ན་སྐྱེ་བ་སྔ་མ་ནས་རྟིང་མ་དེ་ལ་ཕར་མཐུད་བྱེད་ལ་ཉིང་མཚམས་སྦྱོར་བ་ཟེར་ནོ། དེ་ཡང་མི་ཡིན་ན་དེ་ཨ་མའི་གྲོད་པའི་ནང་དུ་ཨ་མའི་མངལ་དུ་དེ་ནས་དང་པོ་སྐྱེ་བ་ལེན་ཡོང་རྒྱུ་ལ་དེ་ལ་ཉིང་མཚམས་སྦྱོར་བ་ཟེར་ནོ་པས། འོ་དེ་ག་ཚོད་ཟེར་སྐྱེ་བ་ཅི་ཞིག་བླངས་ན་སྐྱེ་བ་འདི་ནས་འཕོས་ཏེ་ཡང་སྐྱེ་བ་རྟིང་མ་ལ་འབྲེལ་བ་མཐུད་བྱེད་ལ་དེ་ནི་ཅི་ཟེར་ནོ་ཟེར་ན་ཉིང་མཚམས་སྦྱོར་བ། འོ་དེ་ཚོ་ཉིང་མཚམས་འདྲ་མི་འདྲ་སྦྱོར་བའི་སྐྱོན་ཡོང་བ། སྐྱོན་ཡོང་རྒྱུ་སུས་ནོ་ཅི་ནོ་ཟེར་ན་གཙོ་བོ་ལས་དང་ཉོན་མོངས་པའི་དབང་གིས་དེ་ཚོ་ཉིང་མཚམས་སྦྱར་མི་སྦྱར་གྱི་འདྲ་མི་འདྲ་ཞིག་ལ་སྦྱར་དགོས་ཡིན་ནོ། འོ་དེ་ཞིག་ཡིན་ནོ་ད། ཉིང་མཚམས་སྦྱོར་བའི་ཉེས་པ། དེ་ནས་ད་ཅི་ནོ་ཟེར་ན། ད་ལྟོ་ཅི་གསུངས་འདུག་ག་ཟེར་ན། འོ་ཡ། མགོན་པོ་ཀླུ་སྒྲུབ་ཀྱིས། འོ་འདི་ཡིན་ཞེས་ཅི་ཟེར་ཤོག། འོ་ཡིན་ནོ། མ་ཡི་ཐུག་མཐའ་རྒྱ་ཤུག་ཚི་གུ་ཙམ། རིལ་བུར་བགྲངས་ཀྱང་ས་ཡིས་ལང་མི་ནུས། དེ་ཉིང་མཚམས་སྦྱོར་བའི་ཉེས་པ་བཤད་དེ་ནོ། ཉིང་མཚམས་སྦྱོར་བའི་ཉེས་པ་ཅི་བཤད་དེ་ནོ་ཟེར་ན། ཧང་དེ་ནི་ཡང་ནས་ཡང་དུ་སྐྱེ་བ་མང་པོ་ཞིག་ལེན་རྒྱུ་ལ། ཧང་དེ་ནི་སྐྱེ་བ་ལེན་སའི་ཨ་མ་དེ་གྲངས་ཀ་བརྒྱབ་ན། ཨ་མ་དེ་གྲངས་ཀ་བརྒྱབ་ན་འགྲིག་ག། ད་སོ་སོའི་སྐྱེ་བ་རང་གྲངས་ཀ་བརྒྱབ་ན་འགྲིག་ག། འོ་ཡ། རྒྱ་ཤུག་ཚི་གུ་ཙམ་དུ་འཇིག་རྟེན་གྱི་ཁམས་འདིའི་སྟེང་དུ་ཡོད་པའི་དེ་ནས་ས་ཚང་མ། འཇིག་རྟེན་གྱི་ཁམས་འདི་ཡོད་པའི་ས་ཕོ་ཚོ་ཚང་མ་ཀ་ལ་སོ་སོའི་རུས་དེ། ཨེ་ནས་ཤུག་པའི་འབྲུ་ཚོ་སོ་ཆུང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 ་པའི་རིལ་ལས། རེ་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 ནས་གྲངས་ཀ་བརྒྱབ་ན། ཡོད་ངའི་སྐྱེ་བ་ཅི་ཅི་ཡིན་ན། ཡོད་ངའི་སྐྱེ་བ་ཅི་ཅི་ཡིན་ན། སྐྱེ་བ་རེ་རེ་གྲངས་ཀ་བརྒྱབ་གྲངས་ཀ་བརྒྱབ་གྲངས་ཀ་བརྒྱབ་ན། འོ་དེ་འཇིག་རྟེན་ཁམས་མའི་ས་ཕོ་ཚོ་ཚང་མ་ཀ་ལ་ལ་རུས་དེ། ཤུག་པའི་འབྲུ་ཟེར་ཏེ་རིལ་རིལ་བྱས་ཏེ་གྲངས་ཀ་བརྒྱབ་སྟེ་ཚར་ན་ཡང་། དེ་རུང་ཧང་སྐྱེ་བ་ཡེ་སང་ཡེ་སེ་མ་ནི་མ་ལེན་ག་ཟེར་ཏེ་གྲངས་ཀ་དེ་བརྒྱབ་ཐུབ་ཀྱི་ཡོད་ག་ཟེར་ན་མེད་ག་ཟེར། འོ་དེ་ཟེར་ནོ། ད་དེ་ཚོ་ཟེར། གཞན་སུ་དང་སུ་ཞིག་ན་ཧང་དེ་ནས་གཅིག་གིས་གཅིག་ཨ་མ་བྱས་པའི་གྲངས་ཀ་དེ་དེ་ནང་བཞིན་བརྒྱབ་ཐུབ་ཀྱི་མེད་ག་ཟེར་གི་ནོ། ཐོག་ག་ཅན་ཞིག་ལ་ཁོ་ས་སྐྱ་པོ་ཚང་མ་ཚར་སྲིད་ནོ་མ་ནི་ཨ་མའི་གྲངས་ཀ་དེ་ཚར་སྲིད་མ་ནོ་ཟེར་གི་ནོ། སྐྱེ་བ་སྔ་མ་རྣམས་སུ་ཨ་མ་བྱས་པའི་གྲངས་ཀ་དེ། འོ་དེ་ཚོ་ཡིན་ནོ། ད་དེ་ཚང་མ་ཅི་ནོ་ཟེར་ན་ཡང་ཡང་ཉིང་མཚམས་སྦྱོར་བའི་སྐྱོན། འོ་དེ་ཚོ་ཡོང་རེད་ནོ། ད་ ད་དེ་ནས་ཅི་ཟེར་ནོ་ཟེར་ན་སྐྱོན་གཅིག་ད་མཐོ་དམན་དུ་གྱུར་པའི་ཉེས་པ་སྐྱོན་ཟེར་ནོ། མཐོ་དམན་དུ་གྱུར་པའི་སྐྱོན་ཟེར་ན། འོ་ཡ། བརྒྱ་བྱིན་དང་འཁོར་ལོས་སྒྱུར་བའི་རྒྱལ་པོ་སོགས་ལ་སྐྱེས་ན་ཡང་། དཔེ་སྐྱེ་བ་གཅིག་ལྷའི་གནས་ལ་ཡ་ལྷ་ཡོད་སའི་གནས་བཟང་པོ་ལྷའི་དབང་པོ་བརྒྱ་བྱིན་ཟེར་མཁན་ལ་སྐྱེས་ན་ཡང་། ཡང་ལྷའི་དབང་པོ་བརྒྱ་བྱིན་ཡང་ཁོ་ལས་ཉོན་གྱི་དབང་གིས་དེ་སྐྱེ་བ་དེ་འཕོས་སོང་། སྐྱེ་བ་དེ་ནི་འཕོས་སོང་ན་ཡང་དེ་ནི་ཤི་ནས་དམྱལ་བ་སྐྱེ་བ་ཡོང་བ། ལྷའི་དབང་པོ་སྐྱེ་བ་ལ་ནི་ཡང་ཤི་ནས་ཡི་དྭགས་ལ་སྐྱེ་ཡ་ཡོང་བ། ལྷའི་དབང་པོ་བརྒྱ་བྱིན་སྐྱེ་བ་ལ་ནི་ཤི་ནས་དུད་འགྲོ་སྐྱེ་བ་ཡང་ཡོང་བ། འོ་དེ་ཟུག་ནོ། དེ་ག་ཚོ་སི་དེ་ཧང་མིའི་ནང་ལ་ཆ་དཔེ་བོར་ན་དེ་ནི་མིའི་ནང་ལ་རྒྱལ་པོ་ཟེར་མཁན་དང་མི་འདྲ་མི་འདྲ་དེ་ནི་དབང་ཆེན་མོ། རིགས་རྩ་ཆེན་མོ་བཟུང་དགོས་ཤེས་དེ་ཚོ་ཡོད་ག་བས། ཡོད་ག་ད་ཡིན་ན་ཡང་དེ་ཀུན་ན་རྒྱལ་པོ་ཀུན་ན་དེ་ནི་ཤི་སོང་ན་གཅིག་པ་ནོ། ཡང་ལས་དང་ཉོན་མོངས་དབང་གིས་སྐྱེ་བ་རྟིང་མ་དམྱལ་བ་སྐྱེ་དགོས་ཤེས། ཡི་དྭགས་ལ་སྐྱེ་དགོས་ཤེས། དུད་འགྲོ་ལ་སྐྱེ་དགོས་ཤེས། ཚེ་འདི་ལ་རྒྱལ་པོ་ཡིན་ན་ཡང་སྐྱེ་བ་ཕྱི་མ་རྒྱལ་པོ་སྐྱེ་ཤག་ཤག་དང་མི་སྐྱེ་ཤག་ཤག་ཅིག་མེད་ག་འོ་དེ་ཚོ་ཡིན་ནོ། ད་དཔེར་ན་དང་དེ་རིང་ཧང་ཡིན་ནོ་དེ་ནས་རྒྱལ་ཁབ་མང་པོའི་ནང་ལ་དཔེ་དེ་དཔོན་པོ་ཀུན་ཅི་ཟེར་ཤོག་པར་དན་མན་ཏྲི་ཟེར་ཧང་ཡིན་དཔེ་ཅི་ཡིན་མདོག་མདོག་ཨ་ཟུ་ཡིན་མདོག་མདོག་མི་ཚང་མ་སི་བ་རི་ཅི་ཅི་ཅི་དེ་དཔེ་ཡ་མཚན་ཡིན་བསམ་བསམ་ཡོད་ག་པས། ད་ཁོང་ཀུན་ན་དེ་ནས་ཅི་ནོ་དེ་ཀུན་ན་དག་ས་ཙམ་ཞིག་དབང་ཆ་དང་དེ་ཡོད་ན་གྲོངས་སོང་ན་ཡང་ཀ་རི་ཁྱེན་པ་ད་མེད་ག་ག་འདྲ་ཞིག་ལ་སྐྱེས་ཡོད། ཁོ་ལས་ཉོན་ལས་ལ་རག་ལས་ནོ། ཁོ་ཀ་རུ་སྐྱེ་བ་སྐྱེ་དང་མ་སྐྱེ་ཟེར་ཧན་ཏེ། འོ་ཡ། ད་དེ་ག་ཚོ་སི་གཅིག་པ་ཚོ་སི་ན་ཡང་། དམྱལ་བ་སྐྱེས་ནས་དམྱལ་བ་ནས་འཆི་འཕོས་ནས་ཡང་ལྷ་ལ་སྐྱེ་མཁན་ཡོད་པ། དམྱལ་བ་ནས་འཆི་འཕོས་ནས་མི་ལ་སྐྱེ་མཁན་ཡོད་པ། དམྱལ་བ་ནས་ཚེ་འཕོས་ནས་དེ་ནས་ལྷ་མ་ཡིན་ལ་སྐྱེ་སྐྱེ། འོ་དེ་ཚོ་སོང་པ་ས་ན་དེ་ལ་མཐོ་དམན་གྱི་འདི་མིན་མེད་ག་ཟེར་རེ་ནོ། གཏན་དུ་དེ་ནི་མཐོན་པོ་གོ་ས་མཐོན་པོ་བྱོས་འདེད་དེ་བྱོས་དང་གོ་ས་དམའ་པོ་བྱོས་ན་གཏན་དུ་དམའ་པོ་བྱོས་འདེད་དང་བྱོས་ཅང་མེད་ག་ཟེར་ན་སྐྱེ་བ་ལ་བཟང་དང་ངན་ཟེར། འོ་དེ་ཚོ་ཡིན་ན་ད་དེ་ཡིན་ནི་འཆི་འཕོས་ཏེ་སྐྱེ་བ་རྟིང་མ་སྐྱེ་ཅེས་བསམ་བློ་ནོག་པ། ད་དེ་མ་ཡིན་པའི་དེ་ནི་ཧ་བ། མི་ཚེ་འདི་ག་རང་ལ་བསམ་བློ་བཏང་དང་དེ་ནི་ཧ་གོ་ནོག་ག་མཐོ་དམན་དུ་གྱུར་པའི་ངེས་པ་གཏན་འཁེལ་མེད་པ་དེ། ཡ། ཁ་ཅིག་དེ་ནས་ལོ་30 40་དེ་བར་རུ་ཅིག་ལ་ཡ་གོ་ས་མཐོན་པོ་མཐོ་ང་སླེབས་ཅི་ཟེར་ཤོག་དཔོན་པོ་མི་འདྲ་མི་འདྲའི་གྲལ་ལ་སླེབས། མི་འདྲ་མི་འདྲའི་ཀུར་སི་ག་སླེབས། ཡང་ལྟོ་གོས་ནི་ཤོན་འདུག་འདུག་བྱས། ཡ་ཉི་མ་གཅིག་ཁོ་གཅིག་བྱོས་དང་གཉིས་བྱོས་དང་གཞུང་གི་པེ་ནེ་བཟོས་དང་ཡ་བྱོས་དང་མ་བྱོས་དང་ཟེར། པུ་ལིས་སྐད་ཅིག་ཡོང་ཁྲིད་དེ་ཁྱེར་ཁོ་བཙོན་ཁང་ལ་ཧར། དེ་ཚང་མ་ཅི་ནོ་ད། འོ་དེ་ཅི་ནོ་ཟེར་ན། མཐོ་དམན་དུ་གྱུར་པའི་སྐྱོན་ཟེར་གི་ནོ། ཡ་གི་ཀུར་སི་མཐོན་པོའི་སྒང་ལ་མི་མང་ལ་དཔེ་དེ་དབང་བཤད་སའི་ཀུར་སི་ཞིག་ནས་ཁྱེར་ཏེ་བཙོན་ཁང་ལ་ཧར་བབས་པའི་ས་ན་ད་ག་རུ་ལ་སོང་དེ་མིའུ། འོ་དེ་ནོ། ཡང་ཅང་ཁོ་མེད་མཁན་གྱི་དུས་རྒྱུན་ཅང་མེད་མཁན་གྱི་སྐྱོ་མོ་དམའ་པོ་བྱོས་བསྡད་མཁན་གྱི་ན་ཉི་མ་གཅིག་ལ་ཡང་ཁོ་ལ་མི་མང་གི་སྲིད་བ་འདྲ་ཡོད་ཀྱི་ཁོ་རྒྱ་ལ་འདུག་ཁོ་ཅི་བྱོས་གོ་ཁོ་དཔོན་པོ་ཁོ་འོ་དོ་ཁོ་འོ་ལུག་གུ་ཤི་འདུག་ཡ་འོ་ལུག་ཚང་མ་ཁོ་ཨ་ལུག་གུ་ཟ་ན་ཉི་མ་གཅིག་ཁོ་ཨ་འདི་རེད་མ་རེད་ཏག་ཏག་ཐོན་པས་ལ་ལས། འོ་དེ་ཚོ་ཡིན་ནོ། དེ་སོང་མ་ནི་དེ་ཧ་མཐའ་གཅིག་ཏུ་གོ་ས་མཐོན་པོ་ཟེར་ཧན་དང་གོ་ས་དམའ་པོ་ཟེར་ཧན་དེ་ཁོ་མཐོན་པོ་ཞིག་མཐོན་པོ་ལ་འདས་ཤག་ཤག་གོ་ས་དམའ་པོ་ཞིག་དམའ་པོ་ལ་འདས་ཤག་ཤག་ཅང་མེད་དེ་ནོ། འོ་དེ་མེད་པ་ཚང་མ་ཅི་ནོ་ཟེར་ན་དེ་ཚང་མ་ཁོ་འཁོར་བའི་རང་བཞིན་ནོ། འཁོར་བའི་ནང་གནས་ཡོད་ལ་འོ་དེ་འདྲ་རེ་འདྲ་མི་འདྲ་ཡོང་རྒྱུ་ཁོ་རང་འཁོར་བའི་ཆོས་ཉིད་འཁོར་བའི་རང་བཞིན། འོ་དེ་ཚང་མ་ཡོང་རྒྱུ་བ་ཅི་ནོ་ཟེར་ན། སྐྱེ་བ་སྔ་མ་དེ་ནི་ལས་བཟང་ངན་འདྲ་མི་འདྲ་བསགས་པས། འོ་དེ་གཙོ་བོ་ཅི་ཟེར་ན་ལས་དང་ཉོན་མོངས་པའི་གཞན་དབང་ཟེར། ལས་དང་ཉོན་མོངས་པའི་རྒྱུ་ལ་བརྟེན་ནས་འོ་དེ་ཚོ་གྲུབ་ཚུལ་འདྲ་མི་འདྲ་ཞིག་ཡོང་ནོ། ད་མི་ཚེ་འདིའི་ནང་ལ་བསམ་བློ་བཏང་ན་འོ་དེ་ཚོ་ཡིན་ནོ། འོ་དེ་སོང་པས་ད་ཨང་ཙམ་ལ་བསམ་བློ་ཅི་བཏང་དགོས་དེ་ནོ་ཟེར་ན། དེ་མི་མ་སྐྱོ་བོ་ཉལ་བ་ཅན་གྲོང་པ་ཉལ་བ་ཅན་དེ་ཚོ་ཞིག་ཡིན་ན་དེ་ཀུན་ལ་མཐོང་ཆུང་བཏང་ན་འགྲིག་གི་མ་ནོ། སྣང་ཆུང་བཏང་། ཁོ་ད་ཅང་མེད་ཀ་ཁོང་ངོ་སང་མཁན་ནོག་པ་ཟེར་མཁན་ཅི་ཅི་ཙོ་སེ་ཆེ་ཁྱད་གསོད་ཀྱིས་ཁོང་ངོ་ལ་མཐོང་ཆུང་བཏང་ན་དེ་ཧང་ཅི་བསགས་དང་ཟེར་ན་ལས་ངན་པ་ལས་མ་སོག་པོ་བསགས་པ། སྐྱེ་བ་རྟིང་མ་སོ་སོ་དེ་ཚོ་ཡོང་ཅེ། འོ་དེ་ཡིན་ནོ། དོ་སོང་པས་ཅི་དགོས་དེ་ནོ་ཟེར་ན། དེ་ནས་འབྱོར་ལྡན་ཅན་དང་ཕྱུག་པོ་དང་དེ་ཚོ་ཡིན་ན་སྐྱོ་མོ་ཀུན་ལ་རོགས་རམ་བྱ་ཅེ། སྐྱོ་མོ་ཀུན་ལ་དེ་ནས་ཅི་ཟེར་ཤོག་ཡ་ཏོ་བྱས་ཏེ་ཁོང་ཡ་ ཕྱུག་པོ་འགྱུར་ཞེས་བླང་ཐུབ་ཀྱི་བསམ་བློ་བཏང་དགོས་ཡོད་ནོ། ཨོ་ཡ། དེ་ག་སོ་སོའི་མི་ཡོན་ཏན་ཅན་མ་ཡོན་ཏན་ཆེན་པོ་ཡོད་མཁན་ཅིག་ན་ཡང་ཅི་ཡོན་ཏན་ཡོད་མདོག་མདོག་བྱས་ཏེ་ཡང་མི་ཉམ་ཆུང་དེ་ཀུན་ལ་ང་ཡོན་ཏན་ཡོད་མདོག་མདོག་བྱས་ཏེ་དབང་བཤད་ཅེས་གཞན་མ་མཐོང་ཆུང་བཏང་ཅེས། འོ་དེ་ཚང་མ་ཅི་ནོ་ཟེར་ན། སོ་སོ་ཡོན་ཏན་ཅིག་ཡོད་ན་ཡོན་ཏན་ཡོད་མཁན་པོ་བདག་པོ་རྒྱག་མ་ཤེས་ནོ། ཡོན་ཏན་པས་སོ་སོ་ལ་ང་རྒྱལ་བཤད་བཅུག་སྡིག་པ་བསགས་བཅུག་དེ་ནོ། འོ་དེ་སོང་པས་མི་ཡོན་ཏན་ཡོད་མཁན་ཅིག་ཡིན་ན་འགྲིག་ནོ། ད་ཁོ་ཡོན་ཏན་ཡོད་ཀ་ཡོན་ཏན་ཡོད་མཁན་པོ་བཅོས་རེ་མི་ཤོ་མོ་ཙམ་ཞིག་མི་ལུང་པ་ཐབས་ཆག་དེ་ཚོ་དེ་ཚང་མ་དེ་ནས་ཡ་ཏོ་བྱས་རོགས་རམ་བྱས་རྒྱལ་ལ་བཅོས་ན་ད་ཡོན་ཏན་ཡོད་པའི་གོ་ཆོད་དེ་ནོ། གོའང་ཆོད་དེ་ནོ། དེ་སོ་སོ་ཅི་བསགས་ནོ་ཟེར་ན་ཡོན་ཏན་དེ་ཡོད་པའི་རིན་ཐང་དེ་ལ་བརྟེན་ནས་དགེ་བ་མང་པོ་ཞིག་བསགས་ཐུབ་གོ། དགེ་བ་མང་པོ་ཞིག་སྒྲུབ་ཐུབ་ནོ། འོ་དེ་སྒྲུབ་ཐུབ་ན་ད་ཡོན་ཏན་ཡོད་པ་དེ་ཁེ་བཟང་ནོ། དེ་མ་ནི་ཡོན་ཏན་ཅིག་ཡོད་ན་གོ་ཅི་ཅང་རང་ལ་ཕན་ཐོགས་དེ་ཙམ་ཞིག་མེད། སྡིག་པ་བསགས་ཀྱི་ཡུལ་ལ་སོང་། གཞན་སེམས་གཞན་ལ་ཕན་ཐོགས་མེད་ན་དེ་དེ་ཚོ་དེ་ཞིག་ནོ། ད་ཡོན་ཏན་ཡོད་མཁན་ཟེར་ན་དེ་སང་ཅང་ཁོ་ཡོན་ཏན་མེད་མཁན་མི་བཟང་པོས་བཅོས། མི་ཚེ་མགོ་ནས་ཤི་ཤི་བར་དུ་བཟང་པོས་བཅོས་དགེ་བའི་ཆོས་ཅིག་སྒྲུབ་ཐུབ། ཁོ་རང་དེ་ནས་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ཚང་མ་འགྲིག་ཚུལ་བྱས་ཏེ་ཤར་སོང་ན་དེ་རྒྱལ་རྒྱལ་རྒྱལ་ནོ། དེ་ནས། འོ་དེ་ནོ་ད་ཅི་ཟེར་ཤོག་ཁོ་མཐོ་དམན་དུ་གྱུར་པའི་སྐྱོན་ཡོང་ཆེད་ཁོ་ལྟོ་ཆག་པ། དེ་སོང་པས་ད་ཚང་མ་ཧང་སུ་དང་སུ་ཡིན་ན་བསམ་བློ་ནན་ཏན་དུ་ཡ་ད་ཨི་ཚང་མ་ཅི་ནོ་ཟེར་ན། ཧང་ད་ས་ལས་དང་ཉོན་མོངས་པ་ཡིན་སྐྱེ་བ་ཞིག་གྲུབ་བྱེད་ཅེས་ལ་མི་ཤི་ན་མི་ཞིག་སྐྱེ་བ་ཞིག་བླངས་ན་འཁོར་བའི་སྐྱེ་བ་བླངས་ཏེ་ནོ། ལྷ་ལ་སྐྱེས་ན་འཁོར་བའི་སྐྱེ་བ་བླངས་ཏེ་ནོ། ལྷ་མ་ཡིན་ལ་སྐྱེས་ན་འཁོར་བའི་སྐྱེ་བ་བླངས་ཏེ་ནོ། ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེས་ན་ད་འཁོར་བའི་སྐྱེ་བ་ཞིག་བླངས་ཏེ་ཡིན་པའི་ཤག་ཤག་ནོ། འོ་དེ་སོང་པས་འཁོར་བས་བསྡུས་པའི་སྐྱེ་བ་ཞིག་ལེན་ཕྱིན་ཆད་ལ། སོ་སོའི་ཅི་དང་ཅི་ཡིན་བསམ་པས་ང་དཔེ་ང་ཅན་ཡིན་བསམ་བློ་བཏང་ན་མ་བཏང་ན་ཅང་མེད་ག་ད་ང་ཆེ་དང་མ་ཆེ། འོ་དེ་ཚོ་ནོ་ཁོ། སྡུག་བསྔལ་གྱི་རང་བཞིན་ནོ་ཁོ། འོ་དེ་ཡིན་ད་དེ་རིང་ཨི་ཟོ་ཞིག་ག་བོ་རང་ས་མ་ར་ད་ཡི་ད་ས་ཡི་གཞུང་པོ་བཤད་ཅེས་དེ་ནི་རྒྱ་ཆེན་མོ་རང་ད་རུང་ཡི་ཚིག་བཞི་པོ་སོང་པའི་ས་ན་མཇུག་རྩ་ད་རུང་ཧ་བས་དེ་ནི་ཉི་མ་གཅིག་གཉིས་ཀྱི་སྒང་ལ་ཨེ་ག་གཞུང་ཨེ་ག་རང་བཤད་ཅེས། ད་ས་ཡི་ཧ་བས་མཐོ་དམན་དུ་གྱུར་པ་དང་དེ་འདྲར་བསམ་བློ་གཅིག་པོ་བཏང་གི་ནོ། ད་རུང་དེའི་སྒང་ནས་ཅི་བཤད་ཅེས་པ་ཟེར་ན་དེ་ནས་དམྱལ་བ་ལ་སྐྱེས་ན་སྡུག་བསྔལ་ག་ཟུག་ག་ཟུག་མྱོང་ཅེས་པ། ཚེ་རིང་ཐུང་ག་ཟུག་ཡོད་པ། ཡི་དྭགས་ལ་སྐྱེས་ན་སྡུག་བསྔལ་ག་ཟུག་ཚེ་རིང་ཐུང་ག་ཟུག་ཡོད་པ། དུད་འགྲོ་ལ་སྐྱེས་ན་སྡུག་བསྔལ་མྱོང་ལུགས་མྱོང་སྟངས་ག་ཟུག་ཡོད་པ་ཟེར་ན་དེ་ཚང་མ་ད་རུང་རེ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 ་ནས་དཔེ་རྒྱས་པ་བྱས་ཏེ་ཚིག་བཞི་པའི་དོན་དག་དེ་ནས་ཐོན་དགོས་ཀྱི་ནོ། འོ་དེ་ཚོ་ཡིན་ནོ། དེ་ནས་དེའི་མཇུག་ལ་ཅི་དགོས་ཟེར་ན་ད་འཁོར་བའི་སྐྱོན་དང་དེ་ཚང་མ་བསམ་བློ་བཏང་ཚར་བའི་སང་ན་དེ་ལྟ་ཅི་ཚིག་ཚིག་མ་གཉིས་དོན་དག་པོ་ཅི་ནོ་ཟེར་ན། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས་ཟེར་རྒྱ་ལ། ཐར་པའི་བདེ་བ་ལ་དོན་གཉེར་ཡོང་བསམ་བློའི་ནང་ལ་དོན་གཉེར་ཞིག་ཡོང་བཅུག་རོགས་བྱེད། དེ་ལ་བླ་མ་ཁྱེད་རང་གིས་བྱིན་གྱིས་བརླབ་ཏུ་གསོལ་ཟེར་རེ་བ་ཞུས་པའི་སང་ན་ད་ཐར་པ་གྲུབ་ན་ག་ཟུག་ག་ཟུག་གྲུབ་དགོས་འདུག་འོ་དེ་ཧོར་བུ་ཚང་མ་ཡོང་དགོས་འདུག་ནོ། འོ་དེ་སོང་པས་མ་ནི་ཡེ་གཞུང་པོ་བཤད་གཞི་རྒྱ་ཆེན་མོ་ཡིན་ནོ། དེ་ལམ་སང་ཚར་ཆོག་ཆོག་ཅིག་དང་དེ་ཚོ་ཞིག་མེད་ཀ་འོ་དེ་སོང་པས་དེ་ཐང་མ་དེ་ནས་དེ་རིང་ད་སོང་ཚར། དེ་མཇུག་ལ་ཐང་མ་གཉིས་གསུམ་ཞིག་བཅོས་ཏེ་བཤད་ཅི། དེ་ཡང་ཉིན་ཞག་ཚང་མས་ཨེ་ག་མ་ནི་དེ་ཚེ་ཤོ་ལོ་ཀ་གཅིག་པོ་ལ་ཧོ་རོ་ལོ་བཏང་དེ་ར་དོ་མ་ནི་མ་བསམ་ཡ། འོ། དེ་རྒྱ་ཆེན་མོ་ནོ། གཞུང་བཤད་ཅི་རྒྱ་ཆེན་མོ། འོ་དེ་སོང་པས་དེ་སྟེང་ནས་ཀུ་ལེ་ཀུ་ལེ་དེ་ཚང་མ་ཞུ་ཆོག་དེ་ནས་ཚང་མ་ཞུ་ལས་དུས་བྱས།